ཧ་ལོ་ཧ་ལོ། རྣམ་པ་ཚང་མ་ཚོ། ལོ། བཀྲ་ཡང་ཤིས་བསྐྱར་བདེ་བཀྲ་ལེགས། ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་གཉིས་རྒྱུན་རིང་པོ་རྩེད་མོ་རྩེ་ཡོད་མ་རེད། དེ་རིང་རྩེད་མོ་རྩེ་ཡིན། རྩེད་མོ་ཡང་གཞན་ཁོ་ར་ཨིན་ཝེན་ཊི་བྱས་ད། རྩེད་མོ་རྩེ་དེ་ག་རེ་རྩེ་ལབ་ན་ང་གཉིས་ཨ་ལོ་རྒྱག་ཡ་རེད་ད། ཨ་ནི་ད་ལྟ་ལ་ད་ཨ་ལོ་རྒྱག་ས་ས་ཆ་ཆེན་པོ་ཆེན་པོ་མི་འདུག་ཨ་ནི་ང་གཉིས་ཐབ་ཚང་ནང་ནས་ཐབ་ཚང་ནས་ཨེ་འདྲ་ཕྱིན། ཌའི་ནིང་ཧོལ་བར་ད་འདུག་ཨ་ལོ་རྒྱབ་པས། ཨ་ལོ་རྒྱབ། ཨ་ནི་ད་ང་གཉིས་ཨ་ལོ་འདི་ག་འདྲ་རྒྱབ་པས་ལབ་ན་ཨ་ལོ་གཅིག་པུ་རྒྱབ་ཡ་མ་རེད། མིག་ཀ་ཨ་ནི་ཨ་ལོ་རྒྱབ། འདི་བར་དུ་སླེབས་ཐུབ་དགོས་རེད་དེ། འདི་བར་དུ་སླེབས། འདི་བར་སླེབས་ས། ཨ་ནི་ཨ་ལོ་རྒྱབ་འདི་ལ་སླེབས་སོང་ན་ད་ཨ་ནི་ག་རེ་བྱེད་ལབ་ན། ཨ་ནི་ཡར་ལངས་ར། ཨ་ནི་ཡར་ལངས་ནི་ག་རེ་བྱེད་རེད། མིག་ཕྱེ་ཡ་མ་ད་མིག་ཕྱེ་ཡ་མ། ག་རེ་བྱེད་རེད། ཨ་ནི་ཡང་བསྐྱར་ཕར་འགྲོ་ཡ་ད་འདུག་ཅིག་ཕར་འགྲོ་ནི་ག་ལ་འགྲོ་ཡ་རེད། ཧྥི་རི་ཇི་འགྲམ་བར་དུ་འགྲོ་ཡ་རེད། དེ་སི་དེ། འོ་དེ་བྱེད་རེད་ད། ཨ་ནི་ད་དང་པོ་ང་གཉིས་སུ། ཇའི་ནང་མོ་ད་རེ་དངོས་གནས་ཇའི་ནང་མོ། ཨ་ལོ་ག་ནས་རྒྱག་དང་པོ་ཁྱེད་རང་བསྟན། ཨ་ལོ་སྟེར་འདུག་གོ་ཅི། ཨ་ལོ་ཨེ་འདྲ་རྒྱབ་པས་དེ། ནམ་རྒྱུན་གཟུགས་པོ་ཨ་ལོ་རྒྱག་ཡ་ཨེ་འདྲ་ཨོ་འདྲ་རྒྱབ་པས་དེ་སྐོ། ཨ་ལོ་རྒྱག་ལ། འདི་རང་ཁ་འདི་ཨ་ལོ་རྒྱག་འོ་རེད། ཨ་ལོ་རེད། མིག་བཙུམ་ཡ་མ་ད་མིག་བཙུམ་དགོས་ར་ཡ། ཐོག་གཅིག་གཉིས་གསུམ། ཡ། མགྱོགས་སེ་ད། ཨ་མ་ཡོང་མི་འདུག་ཤི་ནུ་ཡོད་ཤི་ནུ་ན་ཡི་འདུག་ཨ་མ་ནི་སོང་ང་ཡོང་ས་མ། ཡ་ཟ་མི་ཅིག་འདིར་ད་དགོས་ཅི། ཨ་ནི་རང་ང་མཉམ་དུ་ག་ནས་ཞིག་འདོན་འགྲན་བསྡུར་བྱས་འདྲ་བྱས་མི་འདུག་ག་ལ། དེ་ནས་ཡོང་གི་མ་རེད་ཡོང་གི་མ་རེད་ཡོང་གི་མ་རེད་ཡ་ག་ཐུང་། ཤུགས་རྒྱོབ། ཤུགས་རྒྱོབ། འདི་སེམས་ནང་ཨ་མ་ཞིག་ཤུགས་རྒྱོབ་ཤི་ད། ཤུགས་རྒྱོབ་རེད། ཨ་མ་ཧ་མ་དེ་ལ་ཡོད་ན་ཡིན་དོ། ཡ་ནི་ཞེས་པ་དེ་ད་ཡིན་གི་ནི་ཞིག་འགྱུར་ཞེས་པ་དེ། ནོ་འགྱུར་གི་དེ། འགྱུར་འགྱུར་འགྱུར། གོ་དེ་ཡ་ཆུམ་ཡིག་ཤུགས་ཆུང་ཡིག་ཡ་ཡིག་གོ་ཡིག་གོ་རེད། ཡིག་གོ་ཤུགས་ཆུང་ཡིག་གོ་རེད། འགྱུར་གོ་ར་ཡ་ཕ་དེ། ཡུག་གཅིག་གཉིས། གཅིག་གཉིས་གསུམ། ཨོ། ཨ་མོ་ཨ་མོ། ཨ་མོ། ནམ་རྒྱུན་དེ། ནམ་རྒྱུན་དེ་ཞུ་རྒྱུ། ད་ཁྱོད་དང་པོ་རྩེ་དང་ང་འགྲན་བསྡུར་ག་ང་རང་ང་རང་གཅིག་རྩེ་འོ་དང་ཁྱོད། ཡ་ཟིག་གུ། འདི་ང་གཉིས་ཀྱི་ཁ་ཕྱེ་ནས་ཁ་བྲིས་ཡིན་ད། ཁ་བྲིས་ཀྱི་མིག་བཙུམ་ཚང་མ་བཀབ་ནས་མཐོང་མཐོང་མ་ད། མཐོང་མི་འདུག་ད་བསམ་གོ། མཐོང་མི་འདུག་ཡག་པོ་ཞིག་བཀབ་ཡིན་པ། ཡག་པོ་ཞིག་བཀབ་ཡིན། ང་གཉིས་ཁ་བྲིས་ཚང་མ་གཙང་ཡ་རེད་ད། ཁ་བྲིས་ཚང་མ། རང་མ་མ་དེ་མ་ཤེས་ངའི་ནོ་སྐོར་བཀག་ཤོག་ད། ད་ང་ཨེན་དེ་འགྲོ་དགོས་ར། ཁ་བྲིས་འདི་ཁུན་སོ་ད་འདི་ཚང་མ་འདི་འགྲོ་སོ། ད་ར། ཨ་ཕོ་འགོ་བཙུགས། མགོ་ཡེ་ནས་ཞིག་འཁོར་གི་འདུག་ད་ང་ལས་ས། ད་ང་གར་ཅི་ལ་ང་མཐོང་གི་མི་འདུག་ད། ཨ་མ་གི་མགོ་ཡེ་འཁོར་གི་འདུག་ད་ག་ནས་ཅི། ད་ང་ཡར་ལངས་ཕར་འགྲོ་ཡ་ད། འུ་རུ་རུ། འུ་རུ་འུ་རུ་འུ་རུ། ད་གཉིས་པ་ཆུ་ན་སྣམ་མི་ངེས་ཀྱི་ནི་རང་ལས་འོར་ད། ཧ་ཟེ། ང་ཕུར་གྱི་ར། དེ་ལས་ས། ལས། ཡེས། ད་ད་མ་ཕུ། ད་འདི་ཡ་ཀུན། ནི་མིག་མཐོང་ཡ་མ་ད། མཐོང་མི་འདུག་ཨ། མཐོང་མི་འདུག་ཨ་བུ། མཚམས་མཚམས་རང་མགོ་སྐོར་བཏང་གི་ཡ། ཡ་སོང་གོ། ང་བདག་ཕྱི་ན་ཁྱོད་རེད་ད་ནི། ཡ། ཡིན་ད། རྒྱུ། རྒྱུ་རྒྱུ་རྒྱུ་ཤུགས་ཆེན་རྒྱུ། ཡུ་ཡུ་ཡུ། ཨོ་དེ་ཨོ་དེ་ཨོ་དེ། ཨོ་ཡ། ཨོ་ཡ། ཡིན་ད་ཡིན་ད། ཡིན་ད་ཨོ་དེ་ད་ད་ཧ་གོ་ས། ཨོ་ཡ། ཡིན་ད་ཡིན་ད། ཡིན་ད། ད་ད་ཞིག་རྒྱུ། རྒྱུ་རྒྱུ་རྒྱུ། ཨ་མ། འདི་ད་ང་སྡུག་བསྔལ་རེ་སྐྱེ་དགོས་ཅི་སོང་། ད་ཡར་ལངས་ཤོག་ང་མིག་མཐོང་མི་འདུག་མཐོང་མི་འདུག་ཡིན། ཕྱི་ལ་སྐྱེ་གི་ཡིན། དེ། ཨོ་ཡེ། ཆེ་ས། ཏིག་ས། ཆེ། ཨ་ཡ། ཁ་ན་འདོད་ད། ཧ། ཁ་ན་འདོད། ཚོར་བ་བཏང་སྙོམས་རེད་ད་རིང་དངོས་གནས་སོ། ཚོར་བ་བཏང་སྙོམས་རང་བྱུང་། བྱས་མཉམ་འགྲོ་འདི་ཏག་ཏག་ལྟ་ཡིན་ད་གྱོང་མེད་བ་ཞིག་དེ་རིང་དེ་རིང་བསོད་ནམས་ལ་ཐོབ་ད། ང་གཉིས་གཅིག་པ་ཆགས་ད། ཡག་པོ་འགྲོ་ད། དང་གི་ཨ། དང་པོ་ཨ་ཅག་ལ་ཞུན་ཆོམ་གི་འདུག་ད། ཏིང་སྐོར་ཞིག་འདུག་ད། ང་ཊ་རའི་བྱེད་དུ་ཡོང་ཡོད་མ་རེད། གང་ཞིག་འདི་ཡི་གདོང་འདྲེ་འགྲོ་དུས་ཊ་རའི་ཞིག་ག་བྱས་ཡོང་མི་འདུག་ཡང་རྩེད་མོ་རྩེ་མ་རེད། ང་ག་ཅིག་ལབ་གོ། ཁྱོད་ག་འདྲ་བྱེད་དུ་བསྟན་པ་ཁྱོད་མགོ་བཞག་མི་འདུག་སྤྱང་པོ་སྤུས་དོ། དེ་སྐད་ལས་འདྲ་བཞག་འདི་ལམ་སང་རེད་ད། འོན་ཏེ་ང་ཧ་གོ་སོང་། ཊིག་དེ་ནི་ང་འགྲོ་ཡིན་ཧ་རི། ཡེ། ཨ་ནི་རྣམ་པ་ཚོ་ཨ་ནི་གེམ་དེ་ག་བ་ཡོད་ན། ད་འདི་ངེད་ཀྱི་གཟུགས་པོ་གི་ནང་ལོགས་དེ་ཨོར་གན་ཚོ་དེ་ཚང་སང་པ་ཡོད། ད་རིང་ག་ཆེ་ཡིན་ན། ཨ་ཡོ་དེ་ནི་ན་རེད་ཤག་ད་ག་རྩེད་མོ་རྩེ། ཨོ། ལུས་རྩལ་རེད། ལུས་རྩལ་རེད། རྩེད་མོ་མ་རེད་ད། ལུས་རྩལ་རེད་ཤག་ཚང་མ་ལོ། ཨ་ནི་སྤྲོ་བོ་གནང་རོགས་གནང་། ད་རིང་ང་གཉིས་ཡ། ལྟ་ན་ལས་སླ་བོ་འདུག་ཨ་ནི་ཅིག་ཁྱོད་རང་མགོ་རྟིང་ལོག་ད་ཧ་གོ། སོ་སོ་སོ་མགོ་རྟིང་ལོག་ན་ཧ་གོ་དོ་ཤི་ནི། ཨ་ནི་རྣམ་པ་ཚོ་ཨ་ནི་སབ་སི་ཀ་རའིབ་བྱས་ལ་ཐུགས་རྗེ་ཆེ། ཨ་ནི་མུ་མཐུད་ནས་སབ་སི་ཀ་རའིབ་བྱེད་རོགས་བྱེད་རོགས་གནང་། ཨ་ནི་ ཀོ་མེན་ཊི་སྤྲད་རོགས་བྱེད། ཨ་ནི་ཤེར་ཀོ་མེན་ཊི་སྡུག་ཅག་ཡིན་ན་སྤྲད་རོགས་གནང་། ཡག་པོ་ཡིན་ན་སྤྲད་རོགས་གནང་། ཁྱོད་རང་ག་རེ་བསམ་གི་འདུག་འདི་བྲིས་ཡོད། སེམས་སྤྲད་དགོས་ར་མེད་ང་ཚོ་ལ། ཨ་ནི་ཀུ་ཅི་ཤེར་མང་བྱེད་རོགས་བྱེད། བཀྲིན་ཆེ་རོགས། Thank you. ལགས་སོ། ཨ་ནི་མཇུག་མ་གོ་ནས་མང་པོ་བྱས་ཡོད། ལགས་སོ། Yeah. Bye.